ཚང་མ་ལ་བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས་ལབ་དགོས་ན་མེད་ན་ཡིན་འདྲ་ཤག་ད་ད་ང་ཚོ་བོད་ལ་ད་གནས་སྟངས་དཔེ་སྐྱོ་བོ་ཆགས་འདུག་སེམས་པ་སྐྱོ་ཡ་འདྲ་བོ་ཞིག་རེད་འདུག་ཡ། ད་བི་ཌིའོ་རུ་འདི་མཐོང་ར་ཡ། ང་ཚོ་འདྲ་བོ་འདི་ད་གཞིས་ཆགས་དེ་མ་ལ་ར་ད་ག་ལབ་དགོས་རེད། སྐུ་ཞབས་དེ་འདྲ་ལ་ཡོད་བརྩི་དགོས་ར་སོ་སོ། ཕ་ནི་པ་ལ་སྐུ་ཞབས་འདི་ཁང་པ་ཆག་འགྲོ་ཚེ་འདི་ཕྱི་ར་སེམས་པ་ཡོད་སྐྱོ་སོ་ཡ་མཐོང་ར་འདི། སེམས་པ་དཔེ་སྐྱོ་མེད་ཡོད་རོ་ཆགས་ས་ཡ་སོ་སོ། ད་ང་ཚོ་བོད་པ་ཚང་མ་ར་ང་ག་ལབ་དགོས་རེད། དབུས་གཙང་ཡིན་ཁམས་པ་ཡིན་ཨ་ནི་ག་རེ་ཅིག་ཡིན་མ་ལབ་བྱེད་ར། ད་ང་ར་བོད་པ་ཡིན་ལབ་ནི་གཅིག་གཅིག་བར་ལ་དངོས་གནས་ཁོ་ར་རྡོག་རྩ་གཅིག་སྒྲིལ་བྱེད་ནི་ར། ཨ་ནི་ད་ང་ཚོ་ད་ད་ལྟ་དུས་ཚོད་འདི་ལ་དངོས་གནས་ཁོ་ར་རང་དབང་ས་ཆ་ལ་སླེབས་ཡོད་ར། ཕ་ནི་པ་རང་དབང་མེད་ནས་པའི་ད་འདོད་པའི་དངོས་གནས་ཁོ་ར་སེམས་ཤུགས་སྐྱེན་པོ་རྒྱབ་ཚང་མ་བྱེད་དགོས་ར་ཁོང་ཚོ་ར། ཕ་ནི་པ་ལ་ས་ཆ་བོད་དེ་པ་ལ་ཡོད་རང་དབང་ཡོད་མ་ར་དྲང་པོ་ཤོད།